རྩོམ་པ་དམ་བཅའ་འདུག་སེ་བྱས། ད་རྩོམ་པ་དམ་བཅའི་ཁ་ཐུག་ལ་ཡང་ངས་ཡི་གེ་ཕར་ཚུར་སྦྱོར་ལུགས་རྣམ་གཞག་བཤད་ཀྱི་ཡིན་ཞེས་གསུངས་འདུག་ད་དེ་ནས། འདིའི་མཚམས་དེ་ནས་ད་ང་རང་རེད། ལེགས་བཤད་ལྗོན་དབང་ནང་ནས་མཆོད་བརྗོད་དེ་མ་ཅིག་ངོ་སྤྲོད་ཞུ་གི། ད་ཁྱེད་རང་ཚོ་ལེགས་བཤད་ལྗོན་དབང་ཐུགས་སྣང་གནང་མཁན་ཡིན་པས་ན་ལེགས་བཤད་ལྗོན་དབང་ཕ་གིའི་རྩ་བའི་ཚིག་ཐོག་ནས་ཁྱེད་རང་ཚོ་ཨ་ནི་དགོངས་པ་བཞེས་ཨ། ད་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་ག་འདྲ་གསུངས་པ་རེད། ད་ལས་སྔོན་ལ་ཡ་ངས་རྩོམ་པ་དམ་བཅའ་དེ་ཕར་ཕྱི་ཐག་ཅིག་བཏང་། རྩོམ་པ་དམ་བཅའ་དེ་ཕྱི་ཐག་བཏང་རྗེས་ཨ་ནི་སྔོན་ལ་ཡ་ད་ལེགས་བཤད་ལྗོན་དབང་ཟེར་ཡ་དེ་ད་ཐོན་མིས་བརྩམས་ཞེས་པའི་སུམ་ཅུ་པའི་གཞུང་གི་སྙིང་དོན་དེ་ཨ་ནི་ལེགས་བཤད་ལྗོན་དབང་ཡིན་ཞེས་གསུངས་གནང་གི་ཡོད་རེད་པ། སུམ་ཅུ་པའི་གཞུང་གི་སྙིང་དོན་དེ་ལེགས་བཤད་ལྗོན་དབང་ཡིན། ལེགས་བཤད་ལྗོན་དབང་ནང་གསུངས་པ་རེད། ད་ལེགས་བཤད་ལྗོན་དབང་ཟེར་ཡ་གི་སློབ་ཚན་དེ། གང་ལྟར་སུམ་ཅུ་པའི་གི་གཞུང་འདི་ང་རང་ཚོ་གི་ཕ་གིའི་ཤེས་བདེ་པོ་ཅིག་དང་སྦྱང་བདེ་པོ་ཅིག་དཔེ་ལས་སླ་པོའི་ཐོག་ནས་ཤེས་ཐུབ་ཡག་གི་སློབ་ཚན་ཅིག་བཟོས་ཡོད། སློབ་ཚན་དེའི་ནང་ལ་ཡང་ཐོན་མིས་བརྩམས་ཞེས་པའི་གི་སུམ་ཅུ་པའི་གཞུང་ནང་བཤད་བཞིན་པའི་གི་ནང་དོན་ཆ་ཚང་དེའི་ནང་ཚང་བསྡད་མཁན་དེ་ཡང་གོ་བདེ་པོ་སྟབས་བདེ་པོ་ཞེ་པོ་ཅིག་བཟོས་ཡོད་རེད། དེ་འདྲ་སོང་ཙང་གཞུང་ཁོ་རའི་མིང་ལ་ཡང་ལེགས་བཤད་ལྗོན་དབང་ཅེས་གསུངས་ནས་འདུག་ལེགས་བཤད་ལྗོན་དབང་ཅེས་ཀྱང་། འདུག་སེ་ཨ་ལས་ད། འདུག་བྱས་རྗེས། ལེགས་བཤད་ལྗོན་དབང་ཁྱེད་རང་ཚོ་ཐུགས་སྣང་གནང་མཁན་ཡིན་པས་ན་ཨ་ལས་ལེགས་བཤད་ལྗོན་དབང་ཟེར་ཡག་གི་གཞུང་ཁོ་རང་གི་མིང་དེ། མིང་དོན་ཐོག་ནས་ཁྱེད་རང་ཚོ་ཨ་ལས། ད་དེ་ང་ཚོས་སྦྱངས་ན་མ་གཏོགས། ང་ཚོས་སྦྱངས་ན་མ་གཏོགས་ཁྱོན་ནས་འགྲིག་ས་མ་རེད། དེ་ང་རང་ཚོ་རང་གི་ཆེད་དུ་ཙམ་བཤད་རྒྱུ་རེད་ཡ། ང་ཚོས་སྦྱངས་ན་དེ་འོས་འགན་ཅིག་འདུག་བསམ་ས་རེད་ཅེས་མིང་ཐོག་ནས་ཤེས་ཀྱི་རེད། དབྱངས་ཅན་གྲུབ་པའི་རྡོ་རྗེས། ཕ་གིའི་གང་གསུངས་རེད། བློ་གསར་བ་རྣམས་ལ་ཡང་ཐོག་མར་སློབ་སྦྱོང་བྱེད་མཁན་ཚོ། བརྡ་སྤྲོད་རིག་པའི་གཞུང་ལ་ཡང་ཐོག་མར་སློབ་སྦྱོང་བྱེད་མཁན་ཚོ་ལ་ཡང་ཕ་གིའི་སྐུ་ངལ་མ་སྤྲད་ཡ། ད་དེ་ལས་སླ་པོ་རེད་ཤག་དེ་ཡིན་ན་སྦྱངས་ན་མ་གཏོགས་ཁྱོན་ནས་འགྲིག་ས་མ་རེད་བསམ་པའི་གི་ཕ་གིའི་ཅིག་སློབ་མ་དང་མ་སོགས་སློབ་ཕྲུག་གང་ག་ཕ་གིའི་སེམས་ལ་ཡང་སྤྲོ་བ་སྐྱེ་ཡ་ལ་ཡང་ཞེ་པོ་ཅིག་ཕ་གིའི་ལས་སླ་པོ་ཅིག་བརྩམས་གནང་ཡོད་རེད། བྱས་ཙང་གཞུང་ཁོ་རའི་གི་མཚན་ལ་ཡང་ལེགས་བཤད་ཅེས་དང་པོ་གསུངས། ལེགས་བཤད་ཟེར་སྤྱིར་བཏང་ལེགས་པ་ཟེར་ཡ་དེ་ང་རང་ཚོ་ཁ་སྐད་ནང་ཡག་པོ། ཡག་པོ་ཟེར་ཡ་རེད་བ། ཡག་པོ། བཤད་ཟེར་ཡ་དེ་མར་བཤད་པ་ཟེར། ད་མཚན་ཉིད་ཚུར་སྦྱར་ཡག་པོ་བྱས་ནས་བཤད་པ་ཟེར་ཡ་ཆགས་རེད་བ། ད་ཡག་པོ་བྱས་ནས་བཤད་པ་ཟེར་ཡ་དེ་ང་ཚོ་ཁ་སྐད་མ་ཡིན་པའི་གི་ཡི་གེ་ཐོག་ནས་མར་དུས་རྒྱུན་བེད་སྤྱོད་བཏང་པས་ན་ཡང་དག་པར་བཤད་པ་ཟེར་ཡ་ཆགས་བ། ཡང་དག་པར་ད་ཟེར་དུས་ཨ་ནི་ཡག་པོ་བྱས་ནས་བཤད་པ། ཡག་པོ་ཅིག་ག་འདྲས་བཤད་པ་རེད་ཟེར་ན་ཡང་དག་པར་བཤད་པ་རེད་ཅེས་བྱས། ད་ལེགས་བཤད་ཟེར་དུས་ཨ་ནི་འདི་ཆགས་པ་རེད་ད། ཡང་དག་པར་བཤད་པ་ཟེར་ཡ། ད་ལས་མར་བབས་འགྲོ་གི་ཡིན་ད། ཡང་དག་པར་བཤད་པ། གཞུང་དེའི་ནང་ལ་ཡང་ཡང་དག་པར་བཤད་ཙང་ཨ་ནི། ལེགས་བཤད་ཅེས་མཚན་འདོགས་སུ་བྱུང་རེད། ད་ཡང་དག་པར་ག་འདྲས་སེ་བཤད་པ་རེད། ག་འདྲས་སེ་ཡང་དག་པར་བཤད་རེད་ཟེར་ན། ཨ་ནི། དཔེར་ན་ཨ་ལས་འདི་མ་བྲིས་སྔོན་ནས། ཡང་དག་པར་བཤད་ཡག་པོ་ཅིག་བཤད་པ་རེད་ད་ཟེར་དུས་སྒོ་ནས་ཨ་ནི་དེའི་ནང་ལོགས་ལ་དེའི་རྒྱབ་ལྗོངས་ལ་ཡང་ག་རེ་ཡོད་རེད་ཟེར་ན། ཆ་ཚང་ལ་མ་ནོར་བ་བཤད། ཕ་གི་ཡོངས་སུ་རྫོགས་པ་དེ་ཆ་ཚང་བ་བྱས། གང་ཆ་ཚང་བ་གང་ཞིག་ལ་ཡང་ཁྱོན་ནས་མ་ནོར་བསྡད་པ་བཤད་པས་ན་ད་ཡག་པོ་ཅིག་བཤད་པ་རེད། ཡང་དག་པར་བཤད་པ་རེད་བ། དེ་ཡིན་དུས་སྒོ་ནས་ཡང་དག་པར་བཤད་ཟེར་དུས་ཆ་ཚང་ལ་མ་ནོར་བ་བཤད་པ་བྱས་ཙང་། ཆ་ཚང་ལ་མ་ནོར་བར་བཤད་པ་ཟེར། ཆ་ཚང་ལ་མ་ནོར་བར་བཤད་པ། ཆ་ཚང་ལ་མ་ནོར་བར་བཤད་ཡོད་ཙང་ཡང་དག་པར་བཤད་པ་རེད། ཡང་དག་པར་བཤད་ཡོད་ཙང་དེའི་གི་ནུས་པས་དེའི་རྐྱེན་གྱིས་ལེགས་བཤད་ཟེར་ཡ་མཚན་དེ་འདུག་བྱུང་བ་རེད། ད་འོ་ན་ཆ་ཚང་ལ་མ་ནོར་བར་བཤད་པ་ཟེར་ཡ་ཅིག་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་ན། ག་རེ་ཆ་ཚང་ཡོད་རེད། ག་རེ་ཆ་ཚང་བ་རེད། ག་རེ་མ་ནོར་བར་བཤད་པ་རེད་ཟེར་ན། ཨ་ནི། འདུག་སེ་བྲིས་བཞག་ད། སུམ་ཅུ་པའི་གཞུང་དོན། སུམ་ཅུ་པའི་གཞུང་ནང་བཤད་པའི་གི་ནང་དོན་འདི། ཐོན་མིས་བརྩམས་པའི་སུམ་ཅུ་པའི་གཞུང་ནང་བཤད་བཞིན་པའི་ནང་དོན་དེ་ཆ་ཚང་ལ་མ་ནོར་བར་བཤད་ཙང་ཡང་དག་པར་བཤད་རེད། ཡང་དག་པར་བཤད་ཙང་ལེགས་བཤད་ཅེས་འདུག་གསུངས་རེད་ད། གང་ལྟར་ལེགས་བཤད་ལྗོན་དབང་ཟེར་ཡ་འདིའི་ནང་ལ་ཐོན་མིས་བརྩམས་པའི་སུམ་ཅུ་པའི་གཞུང་ནང་ག་རེ་བཤད་པའི་གི་དོན་ཚན་སློབ་ཚན་སྡེ་ཚན་ག་རེ་ཡོད་པའི་ནས་དེ་ཆ་ཚང་འདི་ན་ཡོད། དེ་ཡོད་པ་ཙམ་དུ་མ་ཟད་ནོར་བ་འཁྲུལ་བ་ཁྱོན་མེད་པ་བྱས་བྱས་གསལ་ཁ་དོད་པོ་བྱས་བཤད་ཡོད་གསུངས་ནས་གོ་རེད། ལེགས་བཤད། ད་འོ་ན། ཨོ་ཡ། འདུག་བྱས་འདུག་བྱས། ད་ལྗོན། ད་སྤྱིར་བཏང་འདི་དཔེ་ཟུར་ཆགས་རེད་ད། ལྗོན་དབང་ཟེར་ཡ་དེ་དཔེ་ཟུར་ཆགས་རེད། འདི་དོན་དག་དེ་རེད། དོན་དག་དེ། དོན་དག་ལེགས་པར་བཤད་པ་ཟེར་ཡ། འདི་དཔེ་ག་རེ་དང་སྦྱར་བ་རེད་ཟེར་ན། ཨ་ནི་ལྗོན་དབང་དེ་དཔེ་སྦྱར་བྱས། ལྗོན་དབང་ནང་བཞིན་རེད། ལྗོན་དབང་ནང་བཞིན་རེད། འོ་ན་ལྗོན་དབང་ནང་བཞིན་ཡིན་པས་ན་ལྗོན་དབང་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད། ཨ་ལས་ལྗོན་ཟེར་ཡ་དེ་ཁྱེད་རང་ཚོ་འདུག་ཐོབ་ཐང་ལ་བལྟས་པས་ན་ལྗོན་དབང་ཟེར་ཡ་དེ་གསལ་པོ་ཆགས་ཀྱི་མ་རེད། ད་ལྗོན་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་ལྗོན་པ། ལྗོན་པ། ལྗོན་ཟེར་དུས་ལྗོན་པ་བྱས། ད་ལྗོན་པ་ཟེར་ཡ་དེ་ཁྱེད་རང་ཚོ་གི་བསམ་བློའི་ནང་ལ་ཡ་གསལ་པོ་རུ་ཆགས་ཀྱི་མི་འདུག་ན། ཨ་ནི་ཏོག་ཙམ་གསལ་རུ་བཏང་བྱས་ལྗོན་ཤིང་ཟེར་ལབ་དང་། ལྗོན་ཤིང་ཟེར་ལབ་དུས་ཨ་ནི་ག་རུ་ཤིང་ཟེར་བེད་སྤྱོད་བཏང་ཡོད་དུས་ཨ་ལས་བསམ་བསམ་ཞིག་སླེབས་ཀྱི་རེད། ད་ལྗོན་ཤིང་ཟེར་ཡ་དེ་ཡང་ཁྱེད་རང་ཚོ་སྤུ་གུ་ལོ་ཆུང་ཆུང་དེ་ཚོ་གི་བསམ་བློའི་ནང་ཡང་ལྗོན་ཤིང་ཟེར་ཡ་དམིགས་བསལ་མི་འདྲ་བ་ཅིག་མེད་འགྲོ་བསམ་བསམ་བསམ་བློ་འཁོར་གྱི་ཡོད་ན། ཤིང་སྡོང་ཟེར་བྱས་ཨ་ད་ག་རེད། བྱས་ཙང་ཤིང་སྡོང་ཟེར་དུས་ད་ཁྱོད་རང་ཚོ་སུ་ལ་སྐད་ཆ་དྲིས་པའི་ཤིང་སྡོང་ཧ་མ་གོ་བ་ཅིག་ཡོད་མ་རེད་བ། ཤིང་སྡོང་ཧ་མ་གོ་བ་ཡོད་མ་རེད། བྱས་ཙང་ལྗོན་ཟེར་དུས་ལྗོན་པ་ལ་ཟེར་གྱི་རེད། ལྗོན་པ་ཟེར་ན་གསལ་པོ་ཆགས་ཀྱི་མི་འདུག་ན་ལྗོན་ཤིང་། དེ་ལས་ཀྱང་གསལ་རུ་བཏང་དགོས་ཀྱི་འདུག་ན་ཨ་ནི་ཁ་སྐད་ནང་རྒྱུན་སྤྱོད་བེད་སྤྱོད་བཏང་ན་ལྗོན་ཤིང་ཤིང་སྡོང་བྱས་བྱས་དང་ཤིང་སྡོང་ཅིག་ལ་གོ་དགོས་རེད་ད། ཤིང་སྡོང་ཟེར་ཡ་ཅིག་ད་དེ་ནས་འདི་ངས་ཤེས་སོང་། ད་ལྗོན་ཟེར་ཡ་དེ་འོ་གསལ་པོ་ཆགས་སོང་། ད་ཡང་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་ཟེར་གྱི་ཡོད་ན་བསམ་པའི་ཡང་ཕ་གིའི་བསམ་བློའི་ནང་ལ་རྣམ་རྟོག་དེ་འདྲའི་མང་པོ་སླེབས་ཀྱི་རེད། ད་ཁག་མི་འདུག་ད་དབང་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དབང་པོ། དབང་པོ་སོང་ཙང་དབང་ཟེར་ཡ་དེ་ཚུར་བེད་སྤྱོད་བཏང་བ་རེད། དབང་པོ་ཟེར་ཡ། ད་དབང་པོ་ཟེར་ཡ་དེ་མིའི་མིང་ལ་མང་པོ་ཡོད་རེད། བཀྲ་ཤིས་དབང་པོ་ཟེར་ཡ་དེ་བསོད་ནམས་དབང་པོ་ཟེར་ཡ་དེ་མིང་མང་པོ་ཡོད་རེད། ཁྱེད་རང་ཚོ་མཁས་ན་བེད་སྤྱོད་ཞེ་དྲག་གཏོང་གི་ཡོད་རེད། རེད། དེ་ལས་དབང་པོ་ཟེར་ཡ་དེ་གི་ནང་དོན་ཤེས་ཀྱི་ཡོད་མ་རེད། ད་ནང་དོན་དེ་ད་རེས་དེ་དང་སྟབས་འབྲེལ་བྱས་མ་ཅིག་ཞུས་ཟེར་དུས་གཞི་ནས་ད་ཕྱིན་ཆད་ནས་དབང་པོ་ཟེར་ཡ་དེ་ག་པར་བེད་སྤྱོད་བཏང་མེད་ན་ཨ་ལས་ཨ་ལས་ཨ་ལས་བསམ་བསམ་རེ་ཅིག་བསམ་བློའི་ནང་ཆགས་དགོས་པ་དང་། དབང་པོ་ཟེར་དུས་ད་དཔེར་ན་ཆ་བཞག་པ་ན་ད་རྒྱལ་པོ་ཟེར་ཞིག་རྒྱལ་པོ། རྒྱལ་པོ་ཟེར་ཡ། རྒྱལ་པོ་ཟེར་ཡ་དེ་ཁྱད་པར་ཡོད་མ། བཀྲ་ཤིས་དབང་པོ་དང་བཀྲ་ཤིས་རྒྱལ་པོ་གཉིས་གཅིག་པ་གཅིག་རྐྱང་རེད། མིང་ཕ་གིའི་ཐ་སྙད་དུ་མ་སོང་བེད་སྤྱོད་ལོགས་ཀ་བཏང་ར། གཅིག་ལ་དབང་པོ་བཏང་རེད། གཅིག་ལ་རྒྱལ་པོ་བཏང་རེད། དོན་དག་བཀྲ་ཤིས་དབང་པོ་ཟེར་ནའི་རེད། བཀྲ་ཤིས་རྒྱལ་པོ་ཟེར་ནའི་རེད། དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད། དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད། དེ་སོང་ཙང་དབང་པོ་ཟེར་ཡ་དེ་རྒྱལ་པོ་ཟེར་ཡ་ཞིག་ལ་གོ་དགོས་རེད་ད། རྒྱལ་པོ་ཟེར་ཡ་ལ་གོ་ག་འདྲས་གོ་དགོས་རེད་ཟེར་ན། མིའི་རྒྱལ་པོ་ལ་ཡང་མི་དབང་ཟེར་ལབ་ཀྱི་རེད་བ། མིའི་རྒྱལ་པོ་ལ་མི་དབང་ཟེར་ལབ་ཀྱི་རེད། མིའི་དབང་པོ་ཟེར་ལབ་ཀྱི་རེད། གོ་བྱུང་ང་། མིའི་དབང་པོ་ཟེར་ལབ་དུས་མིའི་རྒྱལ་པོ་ཟེར་ལབ་ཀྱི་རེད། གོ་བྱུང་ང་། དེ་ཡིན་དུས་ཁོ་ནས་རྒྱལ་པོ་ཟེར་ཡ་དེ་མིའི་དབང་པོ་ཟེར་ཡ་དེ་རྒྱལ་པོ་ལ་གོ་གི་ཡོད་པ་འདུག་ཅེས་གསལ་པོ་ཆགས་རེད། ད་རྒྱལ་པོ་ཟེར་ཡ་དེ་ཡང་ཞིབ་རང་གསལ་པོ་ཆགས་ཀྱི་མི་འདུག་ན། ཨ་ནི་གཙོ་བོ་ཟེར་ཡ་ཞིག་བེད་སྤྱོད་བཏང་དང་། མིའི་གཙོ་བོ་སུ་རེད་ཟེར་ཡ་ཞིག་ཁྱེད་རང་ཚོ་སྤུ་གུའི་ནང་ནས་གཙོ་བོ་སུ་ཡིན་པ་ཟེར་དུས་དེའི་ནང་ད་དབང་པོ་དུ་མ་སོང་རྒྱལ་པོ་དུ་མ་སོང་ཕ་གིའི་དབང་ཟིན་མཁན་དུ་མ་སོང་དབང་སྒྱུར་མཁན་དུ་མ་སོང་སུ་ཡིན་པ་སྐད་ཆ་དྲིས་ཡོང་གི་རེད་བ། ད་དེ་གཙོ་བོ་ཆགས་རེད། དེ་རྒྱལ་པོ་ཆགས་རེད། དེ་དབང་པོ་ཆགས་རེད། བྱུང་ང་། འོ་ད་འདུག་ཆགས་པ་རེད་ད། དབང་ཟེར་དུས་སྒོ་ནས་དབང་པོ་ཨ་ནི་མ་རྒྱལ་པོ་བྱས་ཨ་ནི་གཙོ་བོ་ཆགས་རེད། གཙོ་བོ་ཆགས་རེད། གཙོ་བོ་ཆགས་རེད། ད་ཚུར་ཁོ་རང་གཉིས་ཚུར་མཉམ་དུ་སྦྱོར་ཞིག་དང་། མཉམ་དུ་སྦྱོར་ཞིག་དང་ཤིང་སྡོང་གཙོ་བོ་ཆགས་རེད། ཤིང་སྡོང་གཙོ་བོ། ཤིང་སྡོང་གཙོ་བོ། ཁོ་རང་གཉིས་ཕར་མཉམ་དུ་སྦྱར་རེད། ཁྱད་པར་གང་ཡང་མི་འདུག་ལྗོན་ཤིང་གི་རྒྱལ་པོ། ལྗོན་ཤིང་རྒྱལ་པོ། ཨ་ནི་དེ་ལྗོན་པའི་དབང་པོ་བྱས་བྱས་ཨ་ནི་ཁོ་རང་འགྲེལ་བཤད་རྒྱག་ལྗོན་པའི་དབང་པོ་འབྲེལ་སྒྲ་རྒྱག་ཅིག་ག་ས་ལྗོན་ཤིང་གི་རྒྱལ་པོ། ཨ་ནི་ཤིང་སྡོང་གི་གཙོ་བོ་ཟེར་བྱས་ཨ་ནི་འདུག་བྱས་བྱས་འབྲེལ་སྒྲ་རྒྱག་པའི་འདུག་ཆགས་འགྲོ་གི་རེད་བ། འདུག་ཆགས་འགྲོ་གི་རེད། འོ་ནས་ད་ཨ་ལས་ད་ལྟ་འབྲེལ་སྒྲ་རྒྱག་མི་དགོས་བྱས། ཚིག་ཁོ་རང་མ་ཅིག་རེད་བྱས་ཨ་ནི་ཕར་འགྲེལ་བཤད་རྒྱག་དགོས་རེད་བ། འོ་ཡང་འདུག་ཟེར་དང་མཁྱེན་པ། འོ་ཡང་ད། ལེགས་བཤད། ད་ལྟ་ང་རང་ཚོ་སྦྱང་དགོས་ཡག་སློབ་ཚན་དེ་མིང་ལ་ཡ་ཨ་ནི་ལེགས་བཤད་ཟེར་གྱི་རེད། འདི་དཔེ་ག་འདྲས་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད་ཟེར་ན། ཤིང་སྡོང་གི་གཙོ་བོ་ཟེར་ཡ་ལྗོན་པའི་དབང་པོ་དང་གཅིག་པ་རེད། ལྗོན་པའི་དབང་པོ། ལྗོན་པའི་དབང་པོ་ཧ་གོ་མ་ན་ཤིང་སྡོང་གཙོ་བོ་དང་མ་སོང་། ཤིང་སྡོང་གི་རྒྱལ་པོ་དང་མ་སོང་། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་པ་རེད། གང་ཡིན་ཟེར་ན་ད། ཤིང་སྡོང་རྒྱལ་པོ་དང་མ་སོང་། དཔེར་ན་ཆ་བཞག་ན་ཤིང་སྡོང་གི་གཙོ་བོ་ཟེར་ནས་རེད་ཁྱད་མི་འདུག་ལྗོན་པའི་དབང་པོ་ཟེར་ནས་ཁྱད་མི་འདུག་ད་ག་ད་ཤིང་སྡོང་རྒྱལ་པོ་ཅིག་ལ་གོ་དང་ཤིང་སྡོང་གཙོ་བོ་ཅིག་ལ། ང་རང་ཚོ་བོད་སྐད་ལྷ་ཡི་དཔག་བསམ་ཤིང་ཟེར་ཡ་དེ་འདྲ་ཡོད་རེད་བ། དཔག་བསམ་ཤིང་ཟེར་ཡ་ཞིག་དཔག་བསམ་ཤིང་ཟེར་ཡ་དེ་ལས་ད་ཤིང་སྡོང་ཅིག་རེད། ད་ལྷ་ཡི་ཤིང་སྡོང་དེ་འདྲ། དཔག་བསམ་ཤིང་ཟེར་ཡ་དེ་ལས་ཨ་ནི་སོ་སོས་ཀྱི་སྨོན་ལམ་རྒྱབ་པ་ཡིན་ནའི་རེད། སོ་སོས་གང་བསམ་པ་ཡིན་ནའི་དཔག་བསམ་ཤིང་མདུན་ལ་ཡ་ལེན་རྒྱུ་ཡོད་ཟེར་གི་རེད། སོ་སོས་བསམ་པ་ནང་བཞིན་སོ་སོའི་དགོས་འདུན་སོ་སོའི་དོན་དག་ག་རེ་ཡིན་ནའི་དཔག་བསམ་ཤིང་ནས་དཀའ་ངལ་ཁྱོན་ནས་མེད་པ་འབད་བརྩོན་ཁྱོན་ནས་བྱེད་མི་དགོས་ཐོག་ནས་ལམ་སང་དེ་ནས་ཅིག་བྱུང་བསྡད་ཡ་བྱུང་གི་རེད། དཀའ་ལས་འབད་བརྩོན་ཆེན་པོ་རྒྱབ་མི་དགོས་ཟེར་ནས་འབད་བརྩོན་ཆེན་པོ་བྱེད་མི་དགོས། དཀའ་ལས་ཤུགས་དཀའ་ལས་ཞེ་པོ་ཅིག་རྒྱབ་མི་དགོས་པའི་ཐོག་ནས་དོན་དག་སྒྲུབ་རྒྱུ་ཡོད་པའི། མདོར་བསྡུ་ན་དཀའ་ལས་ཆེན་པོ་རྒྱབ་མི་དགོས་པའི་ཐོག་ནས་དོན་དག་སྒྲུབ་རྒྱུ་ཡོད་པ་ཅིག་ལ་གསུངས་གནང་གི་ཡོད་རེད། གསུངས་གནང་གི་ཡོད་རེད། བྱས་ཙང་ལྷ་ཡི་དཔག་བསམ་ཤིང་ཟེར་དུས་སྒོ་ནས་སྤྱིར་བཏང་དུ་བ་རེད། ང་ཚོ་ཤིང་སྡོང་ནང་གཅིག་དེ་འབྲས་བུ་ཡང་དཀའ་ལས་ཞེ་པོ་རྒྱབ། ཤིང་སྡོང་དེ་ཚོ་ཡར་བཙག་ཡལ་ག་དེ་ཚོ་ཕར་ཅིག་ར་ལག་དེ་ཚོ་ཕར་ཚུར་འཐེན་བྱས་ཡང་དཔེ་ཞེ་པོ་ཅིག་བྱས་བྱས་ཨ་ནི་ཤིང་སྡོང་གི་འབྲས་བུ་དེ་ཡར་ཅིག་ཨ་རག་བཏགས་དགོས་ཀྱི་རེད་བ། ད་ལྷ་ཡི་དཔག་བསམ་ཤིང་ཟེར་ཡ་དེ་ལ་དེ་འདྲའི་ཁྱོན་མོ་པའི་སོ་སོའི་བསམ་པ་དང་ང་དེ་ནས་གཅིག་དགོས་ཀྱི་འདུག་བསམ་བསམ་ལམ་སང་དེ་ནས་བྱུང་བསྡད་ཡ་ཞིག་དང་། ང་དེ་བ་ཅིག་འདོད་ཡོན་ལོངས་སྤྱོད་ག་རེ་དགོས་དགོས་བསམ་གྱི་བསམ་པ་ཡིན་ནའི་དཔག་བསམ་ཤིང་ནས་ངང་ངམ་ཤུགས་ཀྱིས་བྱུང་བསྡད་ཡ་བྱེད་དགོས་རེད། འབད་བརྩོན་ལ་ལྟོས་མི་དགོས་པར་རང་གི་ཕ་གིའི་གང་ཟེར་འདོད་བྱའི་གནས་གང་དེ་ཡང་དེ་ངང་ངམ་ཤུགས་ཀྱིས་བྱུང་བསྡད་ཀྱི་ཡོད་རེད། བྱུང་བསྡད་ཀྱི་ཡོད་ཙང་དེའི་ཐོག་ནས་ཨ་ནི་ད་ལྟ་དཔེ་དེ་མ་སོ་དེ་ལ་ཡ་སྦྱར་བ་རེད། དེ་ལ་ཡ་སྦྱར་བ་རེད། ད་ལྟ་དེ་ནང་དོན་ག་རེ་གསུང་གི་ཡོད་རེད་ཟེར་ན། ལེགས་བཤད་ལྗོན་དབང་དེ། དབྱངས་ཅན་གྲུབ་པའི་དོན་ངས་བརྩམས་པའི་ལེགས་བཤད་ལྗོན་དབང་དེ། ཁྱེད་རང་ཚོ་དཀའ་ལས་ཤུགས་ཆེན་པོ་བཏང་ཅིག་ཧ་གོ་མ་གོ་དང་ལྕགས་གསུང་གི་ཞེ་དྲག་བྱེད་དགོས་ཀྱི་མ་རེད། ཏོག་ཙམ་བལྟས་པ་དང་ཨ་ལས་ཨ་ལས་དེ་དེ་རེད་དོ་ཟེར་ཡ་བཟོ་འདྲ་ཅིག་ངས་བཟོས་བཞག་ཡོད། བཟོས་བཞག་ཡོད། སུམ་ཅུ་པའི་གཞུང་ནང་ཁྱེད་རང་ཚོ་ཕྱིན་པས་ན་ཨ་ནི་ཡི་གེ་མང་པོ་ཅིག་ཚིག་མང་པོ་ཅིག་དང་ཨ་ལས་དོན་དག་དངོས་གནས་དེ་ག་པར་ཡོད་མེད་འཚོལ་ག་འགྲོ་ག་ཅིག་ལས་མི་གཅིག་གིས་དཔེ་ཞིབ་པོ་ཅིག་ར་སྤྲོད་བྱས་ན་མ་གཏོགས་དེའི་དོན་དག་ག་རེ་ཡིན་མེད་གསལ་པོ་ཅིག་སོ་སོའི་ངོས་ནས་རང་རྟོགས་ཀྱིས་ངོ་ཆ་མ་འཕྲོད་ཡ་ཅིག་ཆགས་འགྲོ། ལེགས་བཤད་ལྗོན་དབང་ཟེར་ཡ་དེ་སུམ་ཅུ་པའི་གི་དཔེ་འགྲེལ་པ་ཡིན་ཟེར་རེད་འགྲིག་གི་རེད། ཁོ་འགྲེལ་པ་ཡིན་ཟེར་ནས་ལེགས་བཤད་ལྗོན་དབང་འདུག་བཙལ་འདུག་ལམ་རྒྱང་ཧ་མ་གོ་རྒྱུ་མ་གང་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་ཅོ་ཨ་ལས། ད་ལྟ་སང་ཉིན་ཡང་འཇུག་སྟེ་ཨ་ལས། ཅེས་གཞི་འདི་རྒྱབ་ལྗོངས་ལ་ད་ཡང་ག་རེ་ག་རེ་ཏོག་དེ་བྱས་པའི་གི་བཙལ་བྱས་རྙེད་མ་རྙེད་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་ནས་བཟུང་ལྷ་ཡི་དཔག་བསམ་ཤིང་ནང་བཞིན་གྱི་སོ་སོའི་དགོས་འདུན་འདི་འབད་བརྩོན་ལ་ལྟོས་མི་དགོས། དཀའ་ལས་ཤུགས་ཆེན་པོ་རྒྱབ་མི་དགོས། ངང་ངམ་ཤུགས་ཤུགས་ཀྱིས་ཕ་གིའི་སྒྲུབ་ཐུབ་ཡ་དང་ཤེས་ཐུབ་ཡ་གི་སློབ་ཚན་ཅིག་ཡོད་པའི་གི་དཔེ་དང་མ་སོང་ཨ་ནི་དཔག་བསམ་ཤིང་ལ་ཡ་དཔེ་བྱ་ཅིག་ལྗོན་པའི་དབང་པོ་ལ་དཔེ་བྱ་ཅིག་འདུག་སེ་གསུངས་གནང་། འདུག་སེ་བྱས་དང་ཨ་ལས། ད་ལྟ་དེ་མཚན་དོན་དུ་མ་ཞུས་ཡིན། ད་ལེགས་བཤད་ལྗོན་དབང་ཟེར་ཡ་ད་ལྟ་ཁྱེད་རང་ཚོ་གཞོན་སྐྱེས་ཚོ་ལེགས་བཤད་ལྗོན་དབང་ཟེར་ཡ་དེ་ཆེད་མངགས་དུ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁྱེད་རང་ཚོ་ན་ཆུང་བརྡ་སྤྲོད་གཞུང་ལ་ཡ་སློབ་སྦྱོང་ཐོག་མར་བྱེད་མཁན་ཚོ་ལ་ཡ་དངོས་གནས་ཕ་གིའི་ལམ་རྒྱང་བརྡ་སྤྲོད་གཞུང་ལ་ཡ་འགྲོ་སྒོ་མ་དེ་ཡར་ཆེ་ཤེས་པ་ཅིག་ཕ་གིའི་ལས་སླ་པོ་ཅིག་དང་སྟབས་བདེ་པོ་ཞིག་ཁྱེད་རང་ཚོ་བལྟས་པ་ཙམ་གྱིས་ལམ་སང་ཤེས་ཐུབ་ཡ་ཅིག་དགོངས་པ་འདི་བཞེས་བྱས་བརྩམས་གནང་ཡོད་རེད། ཆེད་མངགས་དུ་ཁྱེད་རང་ཚོ་ཆེད་དུ་བརྩམས་སོང་། ཁྱེད་རང་ཚོ་སྦྱང་དགོས་པ་བྱུང་ང་། ཁྱེད་རང་ཚོ་སྦྱང་། ཁྱེད་རང་ཚོ་ལས་བློ་ཁ་མཐོ་བ་དེ་ཚོས་སྦྱང་ཡ་སུམ་ཅུ་པའི་གཞུང་ཡོད་རེད། སུམ་ཅུ་པའི་རིམ་པས་ཁྱེད་རང་ཚོ་ལེགས་བཤད་ལྗོན་དབང་ཤེས་པའི་གི་བརྒྱུད་ནས་ཨ་ནི་པའི་རིག་གནས་ཕ་གིའི་ཡར་རྒྱས་གཏང་དགོས་དགོས་ན་ཕྱི་ནས་ཨ་ནི་ཕ་གིའི་སུམ་ཅུ་པའི་གཞུང་ལ་ཡ་ཕྱིན་པས་ཕྱི་ནས་ལས་སླ་པོ་རེད་ཤག་གོ།